ཡོན་ཏན་ལྔ་དགེ་བ་བསྔོས་མཚང་བསྔོག་ཟེར། ད་བཅག་གི་རེད། སྔོན་འཇུག་ཕོ་བ་ཡིག་མིང་གཞི་བཅག་ལ་དུས་འདས་པར་འགྲོ། ལོགས་སུ་བཅར་ཏོ། ཕྱག་བཅག་ཞབས་ཀྱིས་བཅག་ཤིང་བཅག་དུམ་བུར་བཅད། མིག་བཅག་འཁྲུལ་འཁོར་བཟོས། འཁྲུལ་འཁོར་བཅད། དམ་བཅས། བློས་བཅད། ནོར་བཅད། ལག་ཏུ་བཅངས། ཕྱིར་བཅིལ། ཞགས་པས་བཅིངས། ཆིབས་བཅིབས། སྣོད་དུ་བཞག་ཆུ་བཅུས། སྲང་དུ་བཅུར་ཏོ། ཤིང་བཅད། བཅེར་ཏོ། ནོར་བཅལ། ནོར་བཅོལ། དགྲ་བོ་བཅོམ། ཡུར་བ་བཅོས། ལས་བཅོལ། ད་མིང་གཞི་བྱ་ལ་སྔོན་འཇུག་བ་ཡི་རུ་བེར་བཅོས། ཕན་ཚུན་བྱེད། མཆོད་ཅིང་བྱེད། ར། ད་འདི་ཏོག་ཙམ་དོགས་པ་འདུག་མཆོད་ཅིང་བྱེད་ཟེར་མཁན་འདི་ལ་ཡིན་ན་འཇམ་དཔལ་མཚན་བརྗོད་ནང་ལ་ཡོད་རེད། བྱེད་ཟེར་མཁན་འདི་བཀུར་སྟི་བྱེད་པའི་དོན་དག་རེད། འདི་ལ་སྔོན་འཇུག་བ་བྲིས་ཀྱི་མ་རེད། ཡིན་ན་འདི་ནང་འདི་བྲིས་འདུག་བ། བདག་གིས་བརྗོད་ཟིན་ལྟ་བུ་དུས་འདས་པ། ངག་སྒྲོན་ནང་ལ་དེ་འདྲ་ཞིག་འདུག་ངས་མཆན་ཞིག་བརྒྱབ་ཡོད་དེ། དག་ཡིག་ངག་སྒྲོན་སོགས་སུ་བཀུར་སྟིའི་རྗེས་ལ་བས་འཕུལ་མེད་ཅིང་དྲན་པའི་རྗེས་ལ། ཨ་ནི་བས་འཕུལ་སྦྱར་བ་ལྟར་བཟུང་ན་དག་པར་སེམས་ཟེར། མཆོད་ཅིང་བྱེད་ཟེར་མཁན་འདི་བ་འདི་ཨ་ནི་འགྲེལ་ཆེན་ནང་ལ་འདུག་བ། ནམ་རྒྱུན་དཔེ་ཆ་འདི་ནང་ལ་ཡོད་མ་རེད། འདི་གུས་ཞབས་བྱེད་པའི་དོན་དག་རེད། མཆོད་ཅིང་བྱེད། འཇམ་དཔལ་མཚན་བརྗོད་ཁྱེད་རང་ཚོ་ཁ་ཤས་སྐྱོར་གྱི་ཡོད་ན། ཏག་ཏག་ཉི་མ་འདི་ལྷོད་ལྷོད་རེད། མཆོད་ཅིང་བྱེད་ཚིག་ཏག་ཏག་ཡོད་རེད། འདི་སྔོན་འཇུག་ཡོད་མ་རེད། ད་ཉ་ལ་རེད། གོས་བསྙལ་ཏོ། རྗེས་སུ་བསྙལ། ལག་པས་བསྙལ། འཕྲེད་ལ་བསྙལ་ཏོ། ཆང་བསྙལ། ཁོས་བསྙལ། གཞན་ལ་བསྙལ། ཕྱིར་བསྙལ་ཏོ། མར་ཁུ་བསྙུགས། ཡོ་བྱད་བསྙུངས། ནད་ཀྱིས་བསྙུན་ཏོ། ཉེ་བར་བསྙེན་ཏེ། ཚངས་པར་བསྙེན། གནས་སུ་བསྙེན། ཆུ་རྙོགས། གཞན་ལ་བསྙོན་ཏོ་ཟེར། ད་བཏགས་ཀྱི་རེད། འདི་རྗེས་ལ་མིང་གཞི་བཏགས་ལ་སྔོན་འཇུག་བ་དུས་འདས་པ་རུ་བེར་བཅོས། དེ་ད་ཁ་བཏགས། ཁ་བཏགས་ཟེར་ན་ཕམ་པར་བྱེད་པ་ཟེར་གི་རེད། ཁ་བཏགས་ཟེར་གི་ཡོད་མ་རེད། ནོར་བཏང་། རྒྱས་འདེབས། ཞལ་དུ་བཏབ། ཐིགས་པ་ཐིགས། གདན་བཏིང་། མེ་ཏོག་བཏུས། སྔགས་བཏུས། ཆང་བཏུང་། སྤྱི་བོས་བཏུད། རྗེས་སུ་བཏེག་བདུད་བཏུལ། ཐུར་མས་བཏུར། གྱེན་དུ་བཏེག་སྲང་ལ་བཏེག་བཙོན་ལས་བཏོན། མིག་བཏོན། སྤུ་བཏོག་སྲོལ་བཏོད། ལྟས་བརྟག་སྡིག་པ་ལ་བཏབ། བྱ་བ་བཏུལ། དེར་བསྟན་ཏོ། ཐག་པས་བཏོད། གནས་སུ་བརྟོལ། རྣག་བརྟོལ་ཏོ། སྐུ་བལྟམས། བཅུད་ཀྱིས་གཏམས། མིག་གིས་བལྟས། གོས་བཏབ། ས་གཞིར་བསྟར། ཆོས་བསྟན་ཏོ། འགྲོ་ཆས་བལྟས་ཏོ། ཁ་ཟས་བསྟབས། ལྷ་བསྟིམ། ཚིག་གིས་བསྟིང་། ཐག་བསྟུང་། གྲོས་བསྟུན། བཤེས་གཉེན་བསྟེན་ཏོ། མངོན་པར་བསྟོད་དོ། ད་མིང་གཞི་བདར་ལ་སྔོན་འཇུག་བ་དུས་འདས་པ་ལ་རུ་བེར་བཅོས། ད་ཅི་དྲན་འདི་སྐོར་མཆན་ལ། མདུན་དུ་བདར་ཏོ། རྗེས་སུ་དེད། ཕྱག་བདར་ཏོ། ཕྱི་མར་བདར་ཏོ། ནོར་བརྡལ། བདུག་པས་བདུག་གཞུ་བརྡུང་། ཐང་མར་བརྡལ་ཏོ། མཚོན་བདར་ཏོ། ལག་པས་བརྡབ། རྔ་བརྡུང་། བྲོ་བརྡུང་། རྡུལ་མོ་བརྡུལ་ཏོ། ཡང་ཡང་བརྡབ། སྐྱོ་མ་བདག་ཁ་ཟས་བཟླས། སར་བཟླས། ཉེས་པ་བསྡམས། ཐག་པས་བསྡམས། འཇིགས་ཚུལ་གྱིས་བསྡིགས། དབང་དུ་བསྡུས། ཕན་ཚུན་བསྡུར་ཏོ། བྲེས་པ་བསྡུམ། ཕན་ཚུན་བསྡེབ། སྣ་ཐག་བཟློག་སྟ་གོན་བཟློག་སྟ་གོན་བཟློག་ཟེར་ན་ཉེར་བསྡོགས་དང་ཟེར་བ་རེད། གྲོགས་དང་བསྡོང་། ཕྱོགས་གཅིག་སྡོམ། ཙོག་དང་སྡོད། གྲལ་ལ་སྡོད། ད་མིང་གཞི་ན་ལ་སྔོན་འཇུག་བ་དུས་འདས་པ་ལ་རུ་བེར་བཅོས། ནན་གྱིས་མནན་ཏོ། ཡིད་ལ་བརྣག་ཟས་ཀྱིས་གནང་། ནོར་བསྣོག་རྫས་ལ་བསྣབས། སྟེང་དུ་མནན་ཏོ། མཇུག་མ་བསྣར་ཏོ། ཕྱག་ཏུ་བསྣམས། གནད་དུ་བསྣུན་ཏོ། གྲི་བསྣམས། དུས་ཚོད་བསྣུར་ཏོ། སྣག་ཚ་བསྣུར་ཏོ། སོལ་བསྣུབས། ནེམ་པར་ནེམ། གོང་འོག་བསྣོར་ཏོ། ཕན་ཚུན་བསྣོལ་ཏོ། ཟན་བསྣོས། དེ་ནས་སྔོན་འཇུག་མིང་གཞི་བཙའ། སྔོན་འཇུག་བ་དུས་འདས་པ་ལ་རུ་བེར་བཅོས། བུ་བཙས། ནོར་བཙལ་ཏོ། ཚགས་ཀྱིས་བཙགས། རུས་པ་བཙབས། གསེར་དུ་བཙངས། གཅེས་པར་བཙས། ཐོ་བཙམས། དམ་པོར་བཙིར་ཏོ། ཤིང་བཙུགས། སྣོད་དུ་བཙུད། མིག་བཙུམས། ལ་བ་བཙེམས། གནོད་པས་གཙེས། ཚོས་ཀྱིས་བཙོས། ནོར་བཙོང་། བོད་བཙོག་བསྟན་བཅོས་བརྩམས། བྲིས་ཤིང་བརྩེགས། མགོ་བརྩམས། རྩིག་པ་བརྩིགས། གྲངས་བརྩིས། སྟེང་དུ་བརྩེགས། རྩེད་མོ་རྩེས། མིང་གཞི་བརྫའ། སྔོན་འཇུག་བ་ཡི་བེར་བཅོས། དུས་འདས་པ་ལ་འགྲོ་བ། གཞན་དུ་བརྫངས། སྣོད་དུ་བརྫངས། རྐང་པས་བརྫིས། ཟན་བརྫིས། ཁྲོ་བར་བརྫུས། རལ་པ་བརྫིས། མིང་གཞི་བཞའ། སྔོན་འཇུག་བ་དུས་འདས་པ་ལ་འགྲོ་བེར་བཅོས། དལ་བུས་བཞབས། གནས་སུ་བཞག་སྐྲ་བཞར་ཏོ། ཁུ་བ་བཞིབས། ལམ་དུ་བཞུད། གདན་ལ་བཞུགས། མར་ཁུ་བཞུར་ཏོ། ལྕག་གིས་གཞུས། སྟན་ལས་བཞེངས། ཟ་བ་བཞེས། ཤིང་གཞོགས། བཞོན་མ་བཞོས། མིང་གཞི་བཟའ། སྔོན་འཇུག་ཕོ་བ་ཡིག་དུས་འདས་པ་ལ་འགྲོ་བེར་བཅོས། ཟས་བཟས། ཞབས་ཏོག་བཟབས། ཕྲག་པར་གཟར། སྔགས་བཟླས། ལག་པས་བཟུང་། འཕྲང་ལས་གཟུར། རྣ་བར་བདུག་ཚོགས་བཟླུམ། གཅིག་ཏུ་འདུག་བཟླུམ། སྣོད་བཟེད། ཤིང་བཟོས། གཡུལ་དུ་བཟློག་ལྟ་བུ། མིང་གཞི་ར། སྔོན་འཇུག་བ་དུས་འདས་པ་ལ་འགྲོ་བེར་བཅོས། བྱིན་གྱིས་བརླབས། ཆུ་ལེན་ཏོ། འབྱུང་པོས་བརླམས། དགྲ་བརླག་མིང་གཞི་བཤའ། སྔོན་འཇུག་བ་དུས་འདས་པ་ལ་འགྲོ་བེར་བཅོས། འབུབས་བཤང་། ཆུ་བཤལ། བྲེས་བཤར། འཕྲང་ལ་བཤར། ལུག་བཤས། ལུག་བསད་པའི་དོན་དག་རེད། སྡིག་པ་བཤགས། ལེགས་པར་བཤད། བཀོད་པ་བཤམས། ཤིང་གཤགས། མཉམ་པོར་གཤིབས། མཁར་བཤིག་པགས་པ་བཤུས། མེས་བཤུར་ཏོ། སྐྱོ་བས་བཤམས། སྐྱོ་བས་བཤུམས། སྐྱོ་བས་བཤུམས། དཔེ་བཤུས། ནོར་བཤུག་ཕན་ཚུན་བཤུས། གཏམ་བཤད་དོ། ཕྱིར་བཤོལ། ཕྱིར་བཤོལ། རི་དྭགས་ཤོར་ཏོ། འགྲོས་བཤོལ་ཏོ། མིང་གཞི་ས། སྔོན་འཇུག་བ། དུས་འདས་པ་ལ་བེད་སྤྱོད། ཚོགས་བསགས། དྲི་མ་སངས། སྐྱོན་སེལ་ཏོ། དོན་བསམ། དྲིན་ལན་གསབ། སྲོག་ཆགས་བསད། ཡོ་བྱད་གསར་ཏོ། ལག་གིས་བསིགས། མདེའུ་བསིལ། དུམ་བུར་བསིལ། རྗེས་བསུབ། ཁ་བསུམ། མདུན་བསུས། ཞིབ་མོར་བསྲེགས། ནོར་གསོག་ངལ་གསོས། དྲི་མ་བསབ། ཡོལ་བ་བསྲང་། གཞུང་བསྲང་། སེམས་ཀྱིས་གསན་ཏོ། སེམས་ཀྱིས་གསན་ཏོ། ཡི་གེ་བསྲིང་། ཚེ་བསྲིང་། ནོར་སྲིད། ཞོ་བསུབ། བསྲུང་བྱ་བསྲུང་། ཆུང་མ་སེལ་ཏོ། ཕན་ཚུན་བསྲེགས། མེས་བསྲེགས། མེར་གསོས། རིག་པ་བསླབ། ནོར་བླངས། གཞན་གྱིས་བསླད། ཕྱོགས་སུ་ལེན་ཏོ། གྱེན་དུ་ལངས། བསླུ་བྱ་བསླུས། ཕྱིར་ལོག་ཞེས་པ་ལ་སོགས་པ་རྣམས་ཏེ། དེ་དག་ལ་སླར་བསྡུའི་སྒྲ་སྦྱར་བ་རྣམས་ད་ཡིག་གི་ཡང་འཇུག་ཡོད་པར་ཤེས་དགོས་སོ། དེ་རྣམས་ཀྱང་དཔེར་ན་བུམ་པ་ཆུས་བཀང་ལྟ་བུ་སྔོན་འཇུག་ཁོ་ནས་བྱས་པའི་སྡེ་ཚིག་ཏུ་གྲུབ་པ་དང་། ཐུགས་དམ་བསྐང་ལྟ་བུ་སྔོན་འཇུག་ཕོ་ཡིག་དང་འབྲེལ་བ་ཙམ་ལས་གཙོ་བོ་རྗེས་འཇུག་གིས་བྱས་པའི་སྡེ་ཚིག་ཏུ་གྲུབ་པ་སོགས་བྱེ་བྲག་ཕྱེ་ནས་ཤེས་པར་བྱའོ་ཟེར། ཁ་ཤས་ཁ་ཤས་ལ་སླར་བསྡུ་བརྒྱབ་ཡོད་ཟེར། སླར་བསྡུ་རྒྱབ་ས་ཚང་མ་ལོ་ཨ་ནི་ད་ལྟ་ཡོད་རེད་ཟེར། གསལ་ཁ་བཏོད་ཡོད་དོན་དག་ལབ་རེད་མ་གཏོགས་གཞན་གཅིག་པ་རེད། དཔེར་ན་གཏམ་བཤེར་ཏོ་ཟེར་མཁན་འདི། བཤེར་ཟེར་མཁན་འདི་ལ་དངོས་སུ་མ་སྤྲོས་མ་གཏོགས་ཅིག་ད་ལྟ་ཡོད་རེད་གསུང་ཡོད་དོན་དག་རེད་ཟེར། ད་གང་ལྟར་འདི་གི་ཚང་མ་ལོ་ལས་སླ་བ་ཟེར། ད་འདི་ནས་མར་འདུག་བཤད་པ་ཡིན་ན་ཀློག་དགོས་ཀྱི་ཡོད་མ་རེད། ངས་ག་བ་ག་བ་ལ་འགོ་བཙུགས་འདུག་ལྟ་གི་ཡིན། ཟེར་དང་། ཤོག་གུ་218་ལ། སྔོན་འཇུག་བ་དེ་གཞན་ལ་འགྲོ་བའི་དཔེར་བརྗོད་རེད། བ་ཡིག་ཟེར། གཞན་བྱ་བའི་ཡུལ་ལ་སྒྲུབ་པའི་ཕྱིར་འཇུག་པ་ནི་ཟེར། དཔེར་ན་རྐན་ལྕེའི་ལག་པ་ཟེར་ཞིག་འདུག་ཨ། དེ་ནི་མར་བཀའ་རྒྱ་ཉན། དེ་ནས་འདུག་བྱས་རྗེས་ད་ལྟ་གར་ས་འདི་ལ། གྲུ་བཞི་ཞིག་སླེབས་འདུག་ཨ། གྲུ་བཞི་དེ་ས་བཅད་སྟེང་གི་ཏག་ཏག་རེད་འདུག་ཨ། མིང་གཞི་ཀ། སྔོན་འཇུག་བ། གཞན་འགྲོ་ངེས་ཚར་ཚར་བ་རེད་བ། ས་བཅད་གསར་པ་དེ་ག་རེ་ཟེར་ན། མིང་གཞི་ག། སྔོན་འཇུག་བ། གཞན་འགྲོ་བའི་དཔེར་བརྗོད། གམ་ཇའི་ཚོད། ད་དེ་ནས་གྲུ་བཞི་འདི་རྗེས་ལ། གསུམ་པ་དེ། མཉན་བྱའི་སྒྲོག་དེ་ནས། ཅ། བཅར་བྱའི་མིག་དེ་ནས་ཨ་ནི་གྲུ་བཞི་གསར་པ་ནང་ལ་འཇལ་བྱའི་དངོས་པོ། མིང་གཞི་ཇ། དེ་ནས་དྲུག་པ་འདི། ར། དྲུག་པ་འདི། མཉེན་བྱའི་གོས། མཉེན་པ་ཟེར་ན་གཡར་བ་ཟེར་དགོས། གཡར་ཡས་ཀྱི་གོས། དེ་ནས་བདུན་པ། ཐིག་བྱའི་ཐིགས་པ། མིང་གཞི་ཏ། དེ་ནས་བརྒྱད་པ། མིང་གཞི་ད། དགོངས་དག་མིང་གཞི་ད་ཏག་ཏག་རེད། མིང་གཞི་ད། ཨ་ནི་སྔོན་འཇུག་བ། དངོས་པོ་གཞན། མདུན་དུ་བདར་བྱའི་རྫས། དེ་ནས་དགུ་པ། མིང་གཞི་ན། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། མནན་བྱའི་དོན་ལ་སོགས། དེ་ནས་10་པ། མིང་གཞི་ཙ། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། བཙའ་བྱའི་བུ། དེ་ནས་11། མིང་གཞི་བ། ཀ་ད་མིང་གཞི་ཛ། སྔོན་འཇུག་བ། དུས་འདས་པ། དངོས་པོ་གཞན་ལ་འགྲོ་བའི་དཔེར་བརྗོད། བརྫང་བྱའི་ཕོ་ཉ། དེ་ནས་12། མིང་གཞི་ཞ། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། གཞར་བྱའི་སྐྲ། དེ་ནས་13། མིང་གཞི་ཟ། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། ཟ་བྱའི་ཟས་སོགས། དེ་ནས་14། མིང་གཞི་ར། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། བྱིན་གྱིས་བརླབ་བྱ། དེ་ནས་15། མིང་གཞི་ཤ། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། བཤའ་བྱའི་ལུག་དེ་ནས་16། མིང་གཞི་ས། སྔོན་འཇུག་བ། གཞན་ལ་འགྲོ་བའི་དཔེར་བརྗོད། བསང་བྱའི་དྲི་མ། འོ། ད་དེ་ནས་མར་ཀློག་པ་ཡིན་ན། ཞེས་པ་ལ་སོགས་པ་རྣམས་སོ་ཟེར། ད་མར་བང་ཁྲིད་རུ་མ་གཏོགས་ཅིག་སྡེ་ཚན་སྡེ་ཚན་སྡེ་ཚན་འདི་གི་དབྱེ་བ་དེ་མཁྱེན་སོང་ན། ཨ་ནི་ཚིག་རེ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 ་ཅིག་ངས་འགྲེལ་བཤད་རྒྱབ་པ་ཡིན་ན། ཨ་ནི་དགོས་པ་མེད་པའི་འགྲེལ་བཤད་རུ་ཆགས་འགྲོ་གི་རེད། ཤེས་སོང་། རེ་ཟུང་རེ་ཟུང་མ་མཁྱེན་པ་ཡོད་ན། དག་ཡིག་དང་གཞན་ནས་ཁ་སྐོང་གནང་བ་ཡིན་ན་འགྲིག་གི་ཡོད་རེད། ཞེས་པ་ལ་སོགས་པ་རྣམས་སོ་ཟེར། དེ་ག་རེ་ཟེར་ན། སྔོན་འཇུག་བ། རང་གི་འཇུག་ཡུལ་ལ་དངོས་པོ་གཞན་ལ་འགྲོ་བའི་དཔེར་བརྗོད་དེ་གི་རིགས་འདི་འདྲ་ཡིན་ཟེར། དེ་ལྟར་བྱ་བའི་ཡུལ་ལ་འཇུག་པའི་སྒྲ་འདི་རྣམས་ལ་ཚིག་གྲོགས་དང་སྦྱར་ནས་དཔེར་བརྗོད་པ་ནི་གོ་སླ་བའི་ཕྱིར་དུ་བཀོད་ན་ཟེར། བསྟན་བྱ། བཀོལ་བྱ། དགམ་བྱ། འགེལ་བྱ། བཅར་བྱ། བཅང་བྱ་ཞེས་སོགས་སྨོས་པ་ཉིད་ཀྱིས་བྱ་བའི་ཡུལ་གྱི་སྒྲ་ཡིན་པ་རྟོགས་པར་ནུས་པའི་ཕྱིར། སྐབས་ཐོབ་ཀྱི་དཔེར་བརྗོད་དངོས་ནི་དེ་རྣམས་ཉིད་ཡིན་ནོ་ཟེར། རྐན་ལྕག་བྲིས་པའི་སྐབས་སུ་ཟེར། བ་ཡི་བཏགས་བྱ་དེ་རོགས་པ་བྱེད་མཁན་རེད་ཟེར། དེའི་དངོས་གནས་དེ་བའོ་ཀ་ན་ཀན་རང་ཉིད་རེད་ཟེར། བསྒྲུབ་བྱ་ལྟ་བུ་ཡིན་ན་བ་ཡི་བཏགས་བྱ་དེ་རོགས་པ་བྱེད་མཁན་རེད། གཞན་དངོས་ཀྱི་དཔེར་བརྗོད་དེ་ག་རེ་ཟེར་ན་བའོ་ས་ཀ་བཏགས་སྐ་ར་བཏགས་ར་ཞབས་ཀྱུ་བྲ་བྲུབ་དེ་རེད་ཟེར་བ་རེད། དེ་བཞིན་དུ་འཆད་འགྱུར་གྱི་འཇུག་པ་ཕྱི་མ་རྣམས་ཀྱི་སྐབས་སུའང་ཤེས་པར་བྱའོ། ཡང་སྐབས་འདིར་བྱ་ཚིག་གིས་གསལ་མི་དགོས་པར་ཡུལ་གྱི་སྒྲ་མཚོན་ནུས་པ། མགོ་སོགས་ལ་བགོ་བ་དང་རྟ་ལ་བཅིབས་པ་དང་། ཆང་སོགས་བཏུང་བ་དང་སྤོས་ལ་བདུག་པ་དང་བྱ་བ་ལ་བརྩམས་པ་དང་ཟས་ལ་ཟ་བ་དང་བསླབ་བྱ་ལ་བསླབ་པ་སོགས་དང་། འཆད་འགྱུར་མ་ནིང་གི་སྐབས་སུ་དམ་བཅའ་ལ་གདམས་པ་དང་རྩྭ་ལ་གཟན་པ་དང་ཡུལ་ལ་བཟུང་བ་དང་མོ་དང་ཤིན་ཏུ་མོའི་སྐབས་སུའང་དེ་འདྲ་མང་པོ་འབྱུང་བ་གོ་དགོས་སོ་ཟེར། ད་འདི་ག་ལ་དགོས་ཟེར་ན། བ་ཡི་བཏགས་བྱ་ཚིག་མེད་པ་ཡིན་ནའི་གཞན་མ་ཡིན་པ་ཆགས་ཀྱི་མ་རེད་ཟེར། དཔེ་ལ་ཟེར་ན། རྟ་ལ་བཅིབས་པ་ལབ་ཡིན་ན་བཅིབས་བྱ་ཟེར་གྱི་མིན་གྱི་ལབ་དགོས་མ་རེད། བ་ཡི་བཏགས་བྱ་མེད་པ་ཡིན་ན་བཅིབས་པ་ཁོ་རང་ཨ་ནི་དངོས་པོ་གཞན་ཡིན་ཟེར། འདི་ནང་གི་སྤོས་རུ་བདུག་པ་ཡིན་ན་བདུག་པ་ལབ་ཡིན་ན། བདུག་བྱ་ལབ་ཡིན་ནའི་གཞན་ཡིན་པ་གསལ་པོ་རེད་བ། བ་ཡི་བཏགས་བྱ་མ་བྲིས་པ་ཅིག་བདུག་པ་གཅིག་པོ་ལབ་ཡིན་ནའི་གཞན་རེད་ཟེར། འོ་འདི་མཁྱེན་པ་ཆགས་པ་རེད་ཟེར། ད་ག་ནང་བཞིན་བ་ཡིག་གི་དངོས་པོ་གཞན་བྱ་བའི་ཡུལ་དུ་སྤྲོས་པའི་བྱ་བ་གཉིས་ལ་འཇུག་པ་ནི་ཟེར། ཨ་ནི་ད་གཞན་ལ་གཉིས་ཡོད་པ། ཡུལ་ཡིན་དགོས་བྱེད་དང་། བྱ་བའི་ཡུལ་དུ་སྤྲོས་པའི་ལས། འདི་ནི་མ་བང་ཕྲེང་ལས་དགོས། ཨ་ནི། ག་ས་འདི་མིང་ལ་འགོ་བརྗོད་འདི་མིང་ལ། འབྲུ་བཤད་རེ་རེ་ལ་ས་བཅད་རེ་རེ་བཟོ་དགོས་རེད། འབྲུ་བཤད་རེ་རེ་ལ་ས་བཅད་རེ་རེ་བཟོ་དགོས་ཡོད་རེད། བསྐྱལ་བར་བྱ་ལབ་ན་དངོས། བྱ་བའི་ཡུལ་ལུས་པའི་བྱ་བ་ར་དེ་ཚོ་ཡང་གཞན་རེད་ཟེར། བསྐྱལ་ལོ་བསྐྱལ་བར་བྱ། བཀོལ་ལོ་བཀོལ་བར་བྱ། བཀོལ་ལོ། བཀན་པར་བྱ། བཀན་ནོ། བཀྱིག་པར་བྱ། བཀྱིག་གོ། བསྐྱོན་པར་བྱ། བསྐྱོན་ནོ། བཀྲབ་པར་བྱ། བཀྲབ་བོ། བཀྲུ་བར་བྱ། བཀྲུའོ། བཀླག་པར་བྱ། བཀླག་གོ། བསྐམ་པར་བྱ། བསྐམ་མོ། བརྐོ་བར་བྱ། བརྐོའོ། བསྐོ་བར་བྱ། བསྐོའོ། བརྐྱང་བར་བྱ། བརྐྱང་ངོ་། བཀང་བར་བྱ། བཀང་ངོ། བསྐུ་བར་བྱ། བསྐུའོ། བསྐུལ་བར་བྱ། བསྐུལ་ལོ། བསྐོར་བར་བྱ། བསྐོར་རོ། བསྙོན་པར་བྱ། བསྙོན་ནོ། བསྐྱམ་པར་བྱ། བསྐྱམ་མོ། བསྐྱ་བར་བྱ། བསྐྱའོ། བསྐྱར་བར་བྱ། བསྐྱར་རོ། བསྐྱི་བར་བྱ། བསྐྱིའོ། བསྐྱིལ་བར་བྱ། བསྐྱིལ་ལོ། བསྐྱུར་བར་བྱ། བསྐྱུར་རོ། བསྐྲད་པར་བྱ། བསྐྲད་དོ། བསྐྲུན་པར་བྱ། བསྐྲུན་ནོ་ལབ་དུས་ཙམ་པ། འདི་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཡིན་མཁན། དངོས་པོ་གཞན་ཡིན་མཁན། ད་ག་ནང་བཞིན་ཟེར། ད་ཡང་། ད་གི་དེ་ག་རེ་བྱ་རུ་ཟེར་ན། ཀ་རེད་བ། ད་ཡང་ག་ལ་སྦྱར་བ་རེད། དགམ་བྱ། གན་བྱ། སོགས་སྔར་སྨོས་པ་རྣམས་གཞན་ལ་སྦྱར་རོ་ཟེར། ད་ཡང་། ག་ཡིན་མཁན། བྱ་བའི་ཡུལ་ལ་ཡོད་མཁན་གྱི་བྱ་བ། དགམ་པར་བྱ། དགམ་མོ། དགད་པར་བྱ། དགད་དོ་སོགས། རྒྱས་པར་དཔེར་བརྗོད་པར་བྱ་ཞིང་ཟེར། འདི་སྐབས་གན་གར་གལ་ལྟ་བུ་ན་ར་ལ། ཐ་རྣམས་ལ་འདས་ཚིག་མ་ཡིན་པའི་ཕྱིར་ད་དྲག་མི་ཐོབ་བོ་ཟེར། ད་དྲག་ཡོད་ན། ཨ་ནི་གན་ཏོ་འགྲིག་རེད་བ། འདི་ནང་ལ་གན་ནོ་གར་རོ་གལ་ལོ་འགྲིག་དགོས་རྒྱུ་མཚན་ག་རེ་ཟེར་ན། ད་དྲག་ཡོད་མ་རེད་ལབ་པའི་དོན་དག་རེད་ཟེར། གན་ཏོ་ཞེས་ལོགས་སུ་མི་འགྱུར་བར་ཤེས་པར་བྱའོ་ཟེར། དེ་བཞིན་དུ་མ་ནིང་གི་འཇུག་པའི་སྐབས་སུ་ཡང་འཆད་འགྱུར་གྱི་བྱེད་པ་དང་བྱ་བའི་ཚིག་རྣམས་ཀྱི་སླར་བསྡུའི་སྒྲ་དེ་དག་གིས་ན་ར་ལ་མཐའ་རྟེན་གྱི་རྗེས་སུ་འཛིན་ཏོ། དངོས་གཞི་ཕྱིན་ཅི་ལོག་ཀློག་པའི་སྐབས་སུ་ཁ་སང་། འཛིན་གྲྭ་གོང་མ་འདི་ལ་ང་ཚོ་ཤོག་བུ་གྲངས་ཀ་བརྩིས་ཡིན་པས་ཤོག་བུ་34ཟིན་པ།